ཕན་ཡོན་བཤད། ལེའུ་དང་པོ་ཕན་ཡོན་བཤད་པའི་ལེའུ། གཉིས་པ་སྡིག་པ་བཤགས་པའི་ལེའུ། གསུམ་པ་བྱང་ཆུབ་སེམས་ཡོངས་སུ་བཟུང་བར་བྱ་བའི་ལེའུ་རེད། རེད་བ། དེ་ལ་ཡང་ད་ལེའུ་གོང་དུ་ཡན་ལག་ལྷག་མ། ཨ་ནི་རྗེས་སུ་ཡི་རང་བའི་ཡན་ལག་ཆོས་འཁོར་བསྐོར་བའི་གསོལ་བ་བཏབ་པའི་ཡན་ལག་མྱ་ངན་ལས་མ་འདའ་བར་གསོལ་བ་བཏབ་པའི་ཡན་ལག་བསྔོ་བའི་ཡན་ལག་ཁ་ཐུག་རེད། རེད་བ། འོ་དེ་རེད། བསྔོ་བའི་ཡན་ལག་ཁ་ཐུག་རེད། ལགས་སོ། ད་དེ་གའི་ཁ་ཐུག་དེ་ནས་རོབ་ཁ་ཐུག་ཞུ་ཆོག་ག་བྱེད། དེ་རིང་ཁ་ཐུག་ཞུ་ཆོག་ག་བྱེད། བསྔོ་བའི་ཡན་ལག་དེ་རེད། ད་བསྔོ་བའི་ཡན་ལག་མགོ་དེ་ག་རང་དེ་ནས་ཡར་ཙམ་ཤོ་ལོ་ཀ་གཉིས་ཙམ་ཅིག་འགྲོ་བྱེད། དེ་དག་དེ་དག་ཀུན་བྱས་ཏེ། དེ་ནས་མར་ཞུ་ཆོག་ག་བྱེད། དེ་ནས་འགོ་ཚུགས་པ་རེད། འགོ་དེ་དེ་ནས་ཚུགས་པ་རེད། དེ་དག་དེ་དག་ཀུན་བྱས་ཏེ་ཟེར་དུས་གོང་དུ་ད་མཆོད་པ་ནས་ཨ་ནི་ད་ལྟ་དེ་ནས་མྱ་ངན་ལས་མ་འདའ་བར་གསོལ་བ་བཏབ་པའི་བར་དུ་ཡན་ལག་སྐྱབས་འགྲོ་དང་བཅས་པའི་ཡན་ལག་བདུན་ཕྱིན་པ་རེད། དེ་དག་ཀུན་བྱས་ཏེ། མཆོད་པ་ལ་སོགས་པ་དེ་དག་ཀུན་ལེགས་པར་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། དེ་ལྟ་བུ་དགེ་བ་བདག་གིས་བསགས་པ་ཐོག་མེད་ནས་བསགས་པའི་དགེ་བ་དང་སྐབས་འདི་ལ་ཡན་ལག་བདུན་པ་ལ་སོགས་པ་བསགས་པ་གང་ཡིན་པ། དེ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་རང་གི་དགེ་བའི་རྩ་བ་དེ་དག་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་ཅེས་བྱས་ད་སེམས་ཀྱི་གཏིང་ནས་སྨོན་ལམ་སྐྱོང་བ་རེད། རེ་བ་བསྔོ་བ་བྱེད་པ་རེད། བསྔོ་བ་དང་སྨོན་ལམ་ཟེར་ཆོག་རེད་བ། བསྔོ་བ་བྱེད་པར་སེམས་ཅན་དེ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག་ད་དེ་སྤྱིར་བསྔོ་བ་རེད། བྱེ་བྲག་ཏུ་འགྲོ་བ་ནད་པ་ཇི་སྲིད་དུ་ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དང་ནི། དེ་ཡི་ནད་གཡོག་བྱེད་པར་ཤོག་ཟེར། ནད་པའི་དོན་དུ་བསྔོ་བ་རེད། རེད་བ། ནད་པའི་དོན་དུ་འགྲོ་བ་ནད་པ་སུ་ཡིན་ཡང་རུང་སྟེ། ཇི་སྲིད་དུ་ནད་ལས་ནད་སོས་པར་མ་གྱུར་པ་དེ་སྲིད་བར་དུ་ནི། ད་སྨན་འདོད་པ་ལ་སྨན། སྨན་པ་འདོད་པ་ལ་སྨན་པ། ནད་གཡོག་ལ་སོགས་པ། འོ་དེ་འདྲའི། དེ་ནས་ནད་གཡོག་དོན་དུ་གཉེར་བ་དག་ལ་ནད་གཡོག་ལ་སོགས་པ་རང་གི་དགེ་བའི་རྩ་བ་དེ་ལ་བརྟེན་ནས་དེ་དང་དེ་བཞིན་དུ་འགྲུབ་པར་གྱུར་ཅིག་ཅེས་བསྔོ་བ་སྨོན་ལམ་མཛད་པ་རེད་བ། འདི་བསྔོ་བ་ཡང་རེད། སྨོན་ལམ་ཡང་རེད། རེད་བ། བསྔོ་བ་དང་སྨོན་ལམ་ཟེར་མཁན་དེ་ལ་མི་ཤེས་ཁྱད་པར་ཏོག་ཙམ་ཡོད་རེད་དེ། ད་དེ་བསྔོ་བྱའི་རྫས་ཡོད་རེད་བ། དེ་བསྔོ་བྱའི་རྫས་ཡོད་པ་ཡིན་ཙང་། དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས་བྱས་པ་རེད་བ། དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ལྷག་ཏུ་དེ་རིང་ཡན་ལག་བདུན་པ་ལ་སོགས་པ་བྱས་པའི་དགེ་རྩ་འདི་བསྔོ་བྱའི་རྫས་བྱས་བྱས་དེ་གང་གི་དོན་དུ་བསྔོ་བ་རེད་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་སེལ་བའི་ཆེད་དུ་བསྔོ་བ་རེད། བྱེ་བྲག་ཏུ་ནད་པ་ལ་སོགས་པ། དེ་ནས་ནད་པ་དང་སྨན་དང་སྨན་པ་ནད་གཡོག་ལ་སོགས་པ་དེ་འདྲས་ཡོང་བའི་ཆེད་དུ་ནད་པའི་དོན་དུ་བསྔོ་བ་ཡིན་ཙང་བསྔོ་བ་རེད་ལ་སྨོན་ལམའང་རེད། གཉིས་ཀ་རེད་བ། དེ་ཡིན་ཙང་སྨན་དང་སྨན་པ་ཉིད་དང་ནི། དེ་ཡི་ནད་གཡོག་བྱེད་པར་ཤོག་ཁ་སང་ཞུས་ཚར་བ་རེད། རེད་བ། བསྔོ་བ་དང་སྨོན་ལམ་ཟེར་མཁན་དེར་ཁྱད་པར་ཏོག་ཙམ་ཡོད་རེད་ཟེར། ད་བསྔོ་བ་ལ་སྨོན་ལམ་གྱི་ཚུལ་ཁྱབ་ཀྱི་རེད་ཟེར། སྨོན་ལམ་ལ་བསྔོ་བས་ཁྱབ་ཀྱི་མ་རེད་ཟེར། རེད་བ། དཔེར་ན་ད་དགེ་བའི་རྩ་བ་འདིའམ་རྫས་འདི་ལ་བརྟེན་ནས་འདི་ལྟ་བུ་ཡོང་བར་ཤོག་ཟེར་སོང་ན་བསྔོ་བ་ཡང་རེད་ལ་སྨོན་ལམ་ཡང་རེད། གཉིས་ཀ་རེད། རེད་བ། ད་དགེ་བའི་རྩ་བ་ལ་སོགས་པ་བསྔོ་བྱའི་རྫས་མེད་པ་ལ་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་ང་སྐྱིད་པོ་ཡོང་བར་ཤོག་དེ་ཙམ་ཞིག་ལ་སྨོན་ལམ་རེད་དེ་བསྔོ་བ་མ་རེད། མ་རེད་བ། ད་བསྔོ་བྱའི་རྫས་ཡོད་མེད་ཁྱད་པར་རེད། ད་བསྔོ་བྱའི་རྫས་ཡོད་ན་བསྔོ་བ་རེད། སྨོན་ལམ་རེད། གཉིས་ཀ་རེད། བསྔོ་བྱའི་རྫས་འདི་དང་འདི་མེད་པ་ལ་ཨ་ནི་དེ་ག་ཟེར་ཨ་ནི་དེ་ག་ཟེར་ན་འདྲ་ཅི་ནས་ཨ་ནི་སེམས་ཅན་བདེ་བ་ཡོང་བར་ཤོག་སྡུག་བསྔལ་མ་ཡོང་བར་ཤོག་དེ་ཙམ་ལ་ད་སྨོན་ལམ་རེད་དེ་བསྔོ་བ་མ་རེད། མ་རེད་བ། ད་བསྔོ་བ་སྨོན་ལམ་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་ཞེ་པོ་ཞིག་རེད་ཞུས་པ་རེད། རེད་བ། རང་གིས་བསགས་བཞག་པའི་དགེ་བའི་རྩ་བ་དེ་ག་རེ་དང་འདྲ་བ་རེད་ཟེར། རང་གིས་བསགས་བཞག་པའི་དགེ་བའི་རྩ་བ་དེ་གསེར་རྡོག་རྡོག་ཅིག་དང་འདྲ་གི་རེད་ཞེས་པ་རེད་པས། གསེར་རྡོག་རྡོག་ཅིག་རིན་པོ་ཆེ་གསེར་རྡོག་རྡོག་འདྲ་བོ་ཅིག་དང་འདྲ་གི་རེད། ད་བསྔོ་བ་སྨོན་ལམ་ཟེར་མཁན་དེ། འོ་བཟོ་བ་མཁས་པ་ཅིག་དང་འདྲ་གི་རེད་པ། བཟོ་བ་ཟེར་གི་རེད་པས། ལག་རྩལ་མཁས་པ་བཟོ་བ་མཁས་པ་རེད་པ། མགར་མཁས་པ་ཟེར་གི་རེད་པས། འོ་དེ་འདྲ་ཅིག་དང་འདྲ་གི་རེད། ཁོ་གསེར་རྡོག་རྡོག་འདྲ་བོ་ཅིག་ཡོད་པ་ཡིན་ན་ཁོ་ཨམ་ཅོག་ལ་བཏགས་ཐུབ་ཀྱི་མ་རེད། སྐེ་ལ་བཏགས་ཐུབ་ཀྱི་མ་རེད། ཁོ་བེད་སྤྱོད་དེ་ཙམ་ཆོག་གི་ཐུབ་མ་རེད་པ། ད་མགར་བ་མཁས་པ་ཅིག་ལ་བསྟེན་པ་ཡིན་ན་བཟོ་བ་མཁས་པ་ཅིག་ལ་བསྟེན་པ་ཡིན་ན་ཨ་ནི་སོ་སོའི་རྒྱན་ཆ་ལུགས་ཨ་ནི་ཅིག་ད་ག་རེ་བཟོ་གི་ཡིན་ན་མཆོད་པའི་ཡོ་བྱད་རྣམ་པ་སྣ་ཚོགས་བཟོ་གི་ཡིན་ན་འདྲ། ཨ་ན་དེ་བཞིན་སྐེ་ལ་བཏགས་ཡག་འདྲ་བོ་ཨམ་ཅོག་ལ་བཏགས་ཡག་འདྲ་བོ་རྒྱན་ཆ་ལུགས་འདྲ་བོ་ག་རེ་སེམས་ཀྱིས་ག་རེ་བཟོ་འདོད་པ་ནང་བཞིན་ད་བཟོ་བ་མཁས་པའི་ལག་པར་བསྟེན་ན་བཟོ་ཐུབ་ཀྱི་རེད་པས། འོ་དེ་ནང་བཞིན་བྱས་རང་གིས་བསགས་བཞག་པའི་དགེ་བ་དེ་ཨ་ནི་ཁོ་གསེར་གཅིག་དང་གསེར་རྡོག་རྡོག་འདྲ་བོ་ཅིག་དང་འདྲ་གི་རེད། ཨ་ནི་བསྔོ་བ་སྨོན་ལམ་ཟེར་མཁན་དེ་བཟོ་བ་མཁས་པ་ཅིག་དང་འདྲ་གི་རེད། རེད་བ། དེ་ལག་རྩལ་དང་འདྲ་བ་ཅིག་རེད་བ། དེ་ཡིན་ཙང་བསྔོ་བ་སྨོན་ལམ་ཟེར་མཁན་དེར་ཧ་ཅང་གལ་ཆེན་པོ་ཞེ་པོ་སོང་བ་རེད། རང་གིས་བསགས་བཞག་པའི་དགེ་བ་དེ་ག་པར་འགྱུར་དང་མ་འགྱུར་བསྔོ་བ་སྨོན་ལམ་ལ་རག་ལས་པ་རེད་པས། ཡང་རང་གི་དགེ་བ་ཟེར་མཁན་བསགས་བཞག་པའི་དགེ་བ་དེ་རྟ་དམུ་རྒོད་རྒྱགས་པ་ཅིག་དང་འདྲ་གི་རེད་ཟེར་འདུག་གས། རྟ་དམུ་རྒོད་རྒྱགས་པ་འདྲ་བོ་ཁ་ལོ་མེད་པ་དེ་འདྲས་ཅིག་དང་འདྲ་གི་རེད་ཟེར། ད་བསྔོ་བ་སྨོན་ལམ་ཟེར་མཁན་དེ་ག་རེ་དང་འདྲ་བ་རེད་ཟེར། འོ་གསེབ་ཡོད་རེད་བ། རྟ་ཁ་ལོ་སྒྱུར་མཁན་གསེབ་ཟེར་གི་རེད། ཀྲབ་ཟེར་གི་རེད་བ། ཀྲབ་མདའ་ཟེར་གི་རེད། གསེབ་ཟེར་གི་རེད་བ། འོ་དེ་དང་འདྲ་གི་རེད། རྟ་དམུ་རྒོད་རྒྱགས་པ་དེ་ཀྲབ་མདའ་ཅིག་གསེབ་ཅིག་ལ་བརྟེན་ན་ཨ་ནི་རང་གི་འདོད་པའི་ཡུལ་ལ་ག་པར་འགྲོ་ན་ཡང་ཨ་ནི་ཁོ་བདེ་བླག་ཏུ་འགྲོ་ཐུབ་ཀྱི་རེད་བ། དཔེ་དེ་ནང་བཞིན་བྱས་བྱས་ཨ་ནི་བསྔོ་བ་སྨོན་ལམ་ཟེར་མཁན་དེ་ཡང་དེ་འདྲའི་རེད། དེ་ཡིན་ཙང་བསྔོ་བ་སྨོན་ལམ་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་གསུང་གི་འདུག་ག། དེ་ནི་ང་རང་ཚོ་ག་རེ་ཟེར་དོ། དེ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་གྱི་འདུག་གས། བསགས་བཞག་པ་དེ་ཚུལ་ཁྲིམས་རྣམ་པར་དག་པ་ཅིག་བསགས་བཞག་པ་ཡིན་ན། ད་དེ་མཐོ་རིས་དོན་དུ་ཐར་པའི་དོན་དུ་ཨ་ན་ག་རེའི་དོན་དུ་ཨ་ནི་དེ་བསྔོ་བའི་ཁ་ལོ་བསྒྱུར་དགོས་རེད་པས། བསྔོ་བའི་ཁ་ལོ་བསྒྱུར་དགོས་ཀྱི་འདུག་བ། གསེར་རྡོག་རྡོག་བརྒྱུས་ན་དེ་ཆུད་ཟོས་ཅིག་བཟོ་གི་ཡོད་ན་འདྲ། རྒྱན་ཆ་བཟོ་གི་ཡོད་ན་འདྲ། སྐེ་ཕྲུག་བཟོ་གི་ཡོད་ན་འདྲ། ཨམ་ཅོག་ལྟ་ཡག་བཟོ་གི་ཡོད་ན་ག་རེ་བཟོ་གི་ཡོད་ན། ཁོ་མགར་བ་མཁས་པ་ལག་པར་བརྟེན་ནས་ཨ་ནི་ཁོ་དེ་ལྟ་བུ་བཟོ་གི་རེད་བ། དཔེ་དེ་ནང་བཞིན་བྱས་བྱས་རང་བསྔོ་བ་སྨོན་ལམ་ཟེར་མཁན་དེ་ཨ་ནི་དེ་དང་འདྲ་གི་རེད་བས། དེ་འདྲས་རག་གི་འདུག་བ། དེ་དང་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར་གི་འདུག་བས། སྨོན་ལམ་དྲི་མ་མེད་པ་ཟེར་ན་ག་རེ་ཟེར་རེད་ད། འོ་དྲི་མས་མ་གོས་པ་ཟེར་ན་དྲི་མ་དེ་ལ། ད་ཚེ་འདི་སྣང་ཤས་དྲི་མ་ཟེར་རེད་པས། འཇིག་རྟེན་ཆོས་བརྒྱད་ལ་སོགས་པའི་ཚེ་འདི་སྣང་ཤས་དྲི་མས་མ་གོས་པ་ཅིག་རེད་པ། ཚེ་འདི་སྣང་ཤས་དྲི་མས་མ་གོས་པ། འོ་དེ་འདྲས་ཅིག་ལ་སྨོན་ལམ་དྲི་མ་མེད་པ་ཟེར་གི་འདུག་བ། དེ་ཟེར་རེད། དེ་ཡིན་ད་སྨན་དང་སྨན་པ་ཉིད་དང་ནི། དེ་ཡི་ནད་གཡོག་བྱེད་པར་ཤོག་ཟེར། ད་བཀྲེས་སྐོམ་གྱི་དོན་དུ་བསྔོ་བ་དེ་རེད། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་སེལ། ད་ཟས་དང་སྐོམ་གྱི་ཆར་ཕབ་སྟེ། ད་ཟས་དང་གོས་ཟས་གོས་གནས་མལ་གྱི་དེ་ནི་ཕོངས་བསྡད་པའི་སེམས་ཅན་མཐའ་ཡས་པ་སྤྲང་པོ་ཡོད་རེད་བ། དེ་དག་གི་དོན་དུ་ལ་རང་གི་དགེ་བའི་རྩ་བ་འདིས་ཟས་འདོད་པ་ལ་ཟས། གོས་འདོད་པ་ལ་གོས། སྨན་འདོད་པ་ལ་སྨན་ལ་སོགས་པ། འོ་དེ་དག་བཀྲེས་དང་སྐོམ་པའི་གནོད་པ་ཐམས་ཅད་སེལ་བར་ཤོག་བསམ་བྱས། ད་བསྔོ་བ་སྨོན་ལམ་བཏབ་པ་ཡིན་ན་འདི་ཧ་ཅང་ནས་གལ་ཆེན་པོ་ཞེ་དྲག་རེད་པས། འདི་བསྔོ་བ་དང་སྨོན་ལམ་ཟེར་མཁན་དེ་ཚོ་སྟོང་བསམ་འདྲ་པོ་འདི་ལ་འབྲས་བུ་གང་ཡང་ཡོད་མ་རེད། ད་དེ་སྟོང་པ་རེད། དེ་ལ་བསམ་བསམ་འདྲ་པོ་དེ་འདྲས་རྩ་ནས་བྱེད་རྒྱུ་ཡོད་མ་རེད། མ་རེད་བ། ང་རང་ཚོ་སྦྱིན་པའི་ནང་ལ་ག་རེ་ཟེར་དོ། སྤྱོད་འཇུག་ནང་ལ། སྦྱིན་པའི་ཕ་རོལ་ཕྱིན་པ་ཟེར་དུས་ག་ལ། གལ་ཏེ་འགྲོ་བ་དབུལ་བ་བ། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་འདོད་ཡོད་ན་བསྔོ། སྐྱོ་བ་ཇི་ལྟར་ཕ་རོལ་ཕྱིན། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་སོ། དེ་ལྟར་དེ་ནི་སེམས་ཉིད་དོ་ཟེར་འདུག་གས། སེམས་གཙོ་བོ་རེད་ཟེར་འདུག་ག། སེམས་གཙོ་བོ་རེད། ཡིན་གཅིག་མིན་གཅིག་དེ་ནི་པའི་དབུལ་ཕོངས་སྦྱིན་པ་བཏང་བྱས་དངོས་པོ་སྤྲད་བྱས་བྱས། དབུལ་ཕོངས་གང་ག་དེ་ནི་པའི་ཕྱུག་པོའི་ལམ་དུ་ཡར་བཀོད། དེ་འདྲས་ལ་སྦྱིན་པའི་ཕ་རོལ་ཕྱིན་པ་ལ་དེ་འདྲས་ལ་ལྟོས་ཀྱི་མ་རེད་ཟེར་འདུག་གས། དེ་འདྲས་ལ་རག་ལས་ཀྱི་མ་རེད་ཟེར་འདུག་གས། རག་ལས་པ་མ་རེད། གལ་སྲིད་རག་ལས་ཀྱི་ཡོད་ན་སྔར་གྱི་སྐྱོབ་པ་སེམས་ཅན་སྔར་གྱི་སྐྱོབ་པ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཆོས་ཅན། སྦྱིན་པའི་ཕ་རོལ་ཕྱིན་པ་མ་ཡིན་པར་ཐལ། ད་ལྟ་འགྲོ་བ་སྤྲང་པོ་དབུལ་ཞིང་ཕོངས་པ་མང་པོ་ལས་འདུག་ག་ཟེར་རེད་པས། སྔར་ནི་དཔེར་ན་རྗེ་བཙུན་མི་ལ་ལྟ་བུ་ཡིན་ན་ཨ་ནི་སྦྱིན་པའི་ཕ་རོལ་ཕྱིན་པ་མ་ཡིན་པར་ཐལ། རྗེ་བཙུན་མི་ལས་དབུལ་ཕོངས་ཀྱི་བསམ་པ་སྐོང་རྒྱུ་ཡོད་མ་རེད་བ། འདོད་པ་སྐོང་རྒྱུ་ཡོད་མ་རེད་བ། དེ་ཡང་ན་ག་རེ་རེད་ཟེར་ན། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། ལུས་ལོངས་སྤྱོད་སེམས་ཅན་གཞན་ལ་བཏང་བསམ་པའི་བསམ་པ་དེ་གོམས་པ་རབ་ཀྱིས་ནུས་པ་ཡོངས་སུ་རྫོགས་སོང་ན་སྦྱིན་པའི་ཕ་རོལ་ཕྱིན་པ་དེ་རེད་ཟེར་བས། རེད་བ། གཏོང་སེམས་འདྲ་པོ་དེ་སྦྱང་བྱས་བྱས་གཏོང་བའི་སེམས་པ་དེ་གོམས་གོམས་དེར་གོམས་པ་རབ་ཀྱིས་མཐར་ཕྱིན་སོང་ན་སྦྱིན་པའི་ཕ་རོལ་ཕྱིན་པ་ཟེར་ན་དེ་རེད་ཟེར་འདུག་གས། སྦྱིན་པའི་ཕ་རོལ་ཕྱིན་པའི་ཚད་ཟེར་མཁན་དེ་རེད་མ་གཏོགས་ཡིན་གཅིག་མིན་གཅིག་དེ་ནི་པའི་ལག་པས་དངོས་པོ་སྦྱིན་པ་བཏང་ཡག་ལ་སོགས་པ་དེ་ལ་རག་ལས་པ་མ་རེད་ཟེར་འདུག་གས། དེ་གཙོ་བོ་མ་རེད་ཟེར་འདུག་གས། དེ་གཙོ་བོ་མ་རེད། དེ་ལྟར་དེ་ནི་སེམས་ཉིད་དོ་ཟེར་དུས་སྦྱིན་པའི་ཕ་རོལ་ཟེར་མཁན་དེ་ཡང་ད་ཕྱི་དངོས་པོ་དང་ནང་སེམས་བསམ་པ་གཉིས་ཀྱི་ནང་ནས་གཙོ་བོ་ནང་སེམས་ཀྱི་ཡོན་ཏན་རེད་ཟེར་འདུག་གས། ནང་སེམས་ཡོན་ཏན་རེད། ཕྱིའི་དངོས་པོ་ག་གེ་ཅིག་སེམས་ཅན་གཞན་ལ་ཁ་གང་སྐར་མ་ཙམ་ཅིག་བཏང་རྒྱུ་མེད་ན་ཡང་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་རྒྱུ་ཡོད་རེད་པས། རྫོགས་རྒྱུ་ཡོད་རེད་པ། ད་རྗེ་བཙུན་མི་ལ་དེ་འདྲས་མ་རེད་པས། རྗེ་བཙུན་མི་ལ་ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་ཟེར་གྱི་ཡོད་ན་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་པ་རེད་པ། ད་དེ་རྫོགས་པ་ཡིན་ན་ཨ་ནི་ཚེ་འདི་ལ་སེམས་ཅན་གཞན་ལ་ཨ་ནི་ཡོ་བྱད་ཁུ་ཁུ་སྤྲད་ཡག་ཡོད་མ་རེད་པ། ཡོད་མ་རེད་པ། ཡིན་ན་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་པ་དེ་ལུས་ལོངས་སྤྱོད་གང་ལ་ཡང་སེར་སྣ་མེད་པ་བྱས། གཏོང་བའི་བསམ་པ་དེ་སྦྱངས་ནས་དེ་གོམས་པ་རབ་ཀྱིས་མཐར་ཕྱིན་པ་རེད་པས། དེ་རང་སྦྱིན་པ་ཟེར་གྱི་འདུག་ག། དེ་ཡིན་ཙང་ད་ལྟའི་མདོ་ཚོ་ལ་འབྲས་བུ་མེད་པ་འདྲ་པོ་དེ་འདྲས་དང་ཨ་ནི་སྟོང་བསམ་རེད་བསམ་བསམ་འདྲ་པོ་དེ་འདྲས་རྩ་ནས་མིན་པ་རེད། རེད་བ། ཧ་ཅང་གནད་ཆེན་པོ་ཡོད་པ་རེད། དངོས་སུ་སྦྱིན་པ་བཏང་བ་ལས་ཀྱང་གཏོང་སེམས་སྦྱོང་བ་དེ་ཕན་ཡོན་ཆེ་དགོས་རེད། དངོས་སུ་སྦྱིན་པ་བཏང་ན་ང་རང་ཚོ་ཡང་འཇིག་རྟེན་ཆོས་བརྒྱད་ཀྱི་ཕལ་ཆེར་དྲི་མས་སྦགས་འགྲོ་གི་རེད་བ། ཕལ་ཆེར་ཁེ་འདོད་གྲང་འདོད་གཉེན་འདོད་འདྲ་པོ་ཅིག་མ་གཏོགས་ཡང་ཁག་པོ་ཆགས་ཚར་བ་རེད་བ། དངོས་སུ་ལག་པས་བཏང་ནས་སྦྱིན་པ་བཏང་དགོས་བྱུང་ན། ཡིན་ན་ད་གཏོང་སེམས་སྦྱོང་བ་དེ་ལ་འཇིག་རྟེན་ཆོས་བརྒྱད་དང་འབྲེལ་བ་ཡོད་མ་རེད་བ། འཇིག་རྟེན་ཆོས་བརྒྱད་དེ་ཙམ་འབྲེལ་བ་ཡོད་འབྲེལ་གི་མ་རེད་བ། དེ་ཡིན་ཙང་དངོས་སུ་སྦྱིན་པ་བཏང་བ་ལས་ཀྱང་གཏོང་བའི་སེམས་སྦྱོང་བ་དེ་གཙོ་ཆེ་གི་ཡོད་རེད་ལ། ཕན་ཡོན་ཆེ་གི་ཡོད་རེད་ལ། ཁེ་བཟང་ཡང་དེ་ཆེ་གི་ཡོད་རེད་པས། བཀྲེས་དང་སྐོམ་པའི་གནོད་པ་སེལ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་གྱུར། མུ་གེའི་བསྐལ་པ་ཟེར་གྱི་ཡོད་རེད་པས། མུ་གེའི་བསྐལ་པ་ཟེར་མཁན་ཅིག་དེ་ནི་པས། ད་དེ་ནི་པས། མུ་གེའི་བསྐལ་པ་ཟེར་མཁན་འདྲ་བོ། མཚོན་གྱི་བསྐལ་པ་ཟེར་མཁན་འདྲ་བོ། ནད་ཀྱི་བསྐལ་པ་ཟེར་མཁན་འདྲ་བོ། ད་བསྐལ་པ་འཇིག་འགྲོ་དུས་སྐབས་དེ་འདྲ་རྣམ་པ་སྣ་ཚོགས་ཡོད་རེད་པས། འོ་དེ་འདྲ་ཡོད་རེད་པ། དེ་ལྟ་བུ་མུ་གེའི་བསྐལ་པ་བར་མའི་ཚེ་ན། དེའི་ཚེ་ན་ཡང་བདག་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཟས་འདོད་པ་རྣམས་ལ་ཟས། སྐོམ་འདོད་པ་རྣམས་ལ་སྐོམ། དེ་ལྟ་བུ་ཞིག་ཏུ་འགྱུར་བར་ཤོག་ཟེར། ཨ་ནི་སེམས་ཅན་ཕོངས་ཤིང་དབུལ་བ་ལ་ཟེར། སེམས་ཅན་དེ་ནི་ཡོ་བྱད་ཁུ་ཁུ་ལ་སོགས་པ་ཟས་ནས། དེ་ནི་དེ་ལྟ་བུ་ཡོ་བྱད་ལ་སོགས་པ་དེ་འདྲས་ཀྱིས་ཕོངས་བསྡད་པ་དག་ལ། ཨ་ནི་བདག་ནི་མི་ཟད་པའི་གཏེར་ཆེན་པོ་ཞིག་ཏུ་འགྱུར་བར་ཤོག། རང་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་བྱས་བྱས། བདག་ནི་མི་ཟད་གཏེར་གྱུར་ཅིག། ཡོ་བྱད་ཁུ་ཁུ་སྣ་ཚོགས་དང་། མདུན་ན་ཉེ་བར་གནས་གྱུར་ཅིག། ཡོ་བྱད་ཁུ་ཁུ་ཟེར་ན་རང་རང་སོ་སོ་ལ་གང་མཁོ་བ་དེ་རེད་བ། རང་རང་སོ་སོ་ལ་ཟས་མཁོ་བ་ལ་ཟས། གོས་མཁོ་བ་ལ་གོས། ནོར་མཁོ་བ་ལ་ནོར། རྒྱན་ཆ་ལུགས་མཁོ་བ་ལ་རྒྱན་ཆ་ལུགས། ཁང་པ་ལ་སོགས་པ་དེ་འདྲས། གནས་མལ། འོ་ཁང་ཁྱིམ། འོ་གང་མཁོ་བ་ལ་གང་ དེ་ཙམ་དུ་ཡོ་བྱད་མཁོ་དགུ་སྣ་ཚོགས་སུ་དེ་དག་གི་མདུན་དུ། མངོན་སུམ་དུ་མིག་གི་ལམ་དུ་ཨ་ནི་པས་ཡོང་བར་ཤོག་རང་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་དེ་དག་ཡོང་བར་ཤོག་ལུས་དང་དེ་བཞིན་ལོངས་སྤྱོད་དང་། དེ་ཙམ་དུ་མ་ཟད་པའི་ལུས་དང་དེ་བཞིན་ལོངས་སྤྱོད་དང་དུས་གསུམ་དགེ་བ་ཐམས་ཅད་ཀྱང་སེམས་ཅན་ཀུན་གྱི་དོན་ཕངས་པ་མེད་པར་གཏང་བར་བྱ། རང་གི་དགེ་བའི་རྩ་བ་དེ་ལ་བརྟེན་ནས་དེ་ལས་ཡོང་བར་ཤོག་ཙམ་དུ་མ་ཟད་པའི་ཚེ་འདི་ད་ལྟ་བླངས་བཞིན་པའི་ལུས་དང་དེ་བཞིན་རང་གི་ལོངས་སྤྱོད་ཟེར་སོང་ན་ད་ཟས་གོས་གནས་མལ་ལ་སོགས་པ་འཚོ་བ་འདི་ཚོ་ལོངས་སྤྱོད་ཟེར་གྱི་རེད་པས། འོ་དེ་དག་ཐམས་ཅད་ཀྱང་དེ་དག་ཐམས་ཅད་དང་ཨ་ནི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད་ཀྱང་སེམས་ཅན་ཀུན་གྱི་དོན་སྒྲུབ་པའི་ཆེད་དུ་ཕངས་པ་མེད་པར་གཏང་བར་བྱ། སེམས་ཅན་ཐམས་ཅད་ཆེད་དུ་དེ་ནི་པས་ད་བཏང་བའི་སེམས་སྦྱོང་བྱས་བྱས་བཏང་ཐུབ་པ་ཅིག་ཡོང་བ་ཤོག་བསམ་པ་བྱས་བྱས་ད་འདི་འདྲས་བཏང་དགོས་ཀྱི་ཡོད་རེད་པས། ལུས་དང་དེ་བཞིན་ལོངས་སྤྱོད་དང་དུས་གསུམ་དགེ་བ་ཐམས་ཅད་ཀྱང་སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར་ཕངས་པ་མེད་པར་གཏང་བར་བྱ། འོ་འདུག་བྱས་བྱས་འདི་ཚོ། རྗེ་བཙུན་མི་ལ་རས་པས་བླ་མ་མར་པའི་སྐུ་མདུན་ལ་བཅར་དུས་ག་ལ་དེ་ཉིན་ག་ཐེངས་ཉི་མ་དང་པོའི་ཉིན་ག་དེ་ལ་ག་རེ་གསུངས་ག་རེ་ཕུལ་ཡོད་རེད་ཟེར་ན། ཨ་ནི། ད་ངའི་ལུས་ངག་ཡིད་གསུམ་ཁྱེད་ལ་ཕུལ་ཟེར། ལྟོ་གོས་ཆོས་གསུམ་ཁྱེད་ཀྱིས་གནང་རོགས་གྱིས། ད་དེ་ནས་རྟེན་འབྲེལ་གྱི་དཔེ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་སྒྲུབ་ཡག་རྟེན་འབྲེལ་དེ་ནས་བསྒྲིགས་པ་ཡིན་ཟེར་འདུག་གས། འབུལ་བ་གཞན་གང་ཕུལ་རྒྱུ་ཡོད་མ་རེད། ད་ལུས་ངག་ཡིད་གསུམ་དེ། ངའི་ལུས་ངག་ཡིད་གསུམ་དེ་དེ་རིང་ནས་བཟུང་སྟེ་ད་བླ་མ་ཁྱེད་རང་ལ་ཕུལ་བཞག་པ་ཡིན་ཟེར་ད། ལུས་ངག་ཡིད་གསུམ་བླ་མ་ཁྱེད་རང་ལ་ཕུལ་གི་ཡིན། བླ་མ་ཁྱེད་རང་གིས་ང་ལ་ལྟོ་གོས་ཆོས་གསུམ་དེ་ཁྱེད་རང་གིས་ང་ལ་གནང་རོགས་གྱིས། འོ་འདུག་བྱས་བྱས་རྗེ་བཙུན་མི་ལས་བླ་མ་མར་པ་ལ་མཆོད་པ་དེ་ཕུལ་བ་རེད། རང་གི་ལུས་ཀྱི་མཆོད་པ་ཕུལ་བ་རེད་བ། ལུས་ངག་ཡིད་གསུམ་དེ་ཕུལ་བཞག་པ་རེད། འདི་ད་འདི་ཚོ་པས། དེ་ནས་སངས་རྒྱས་པའི་རྟེན་འབྲེལ་དེ་དེ་ནས་འགྲིག་པ་རེད་གསུངས་པ་རེད། དེ་ནང་བཞིན་བྱས་བྱས་ང་རང་ཚོས་ཀྱང་། རང་གི་ལུས་དང་ལོངས་སྤྱོད་དང་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་དག་ཀྱང་། ཕངས་པ་མེད་པར་སེམས་ཅན་ཐམས་ཅད་ཀྱི་ཆེད་དུ། སེམས་ཅན་ཀུན་གྱི་དོན་སྒྲུབ་པར་བྱེད་པའི་ཆེད་དུ་ཕངས་པ་མེད་པར་གཏང་བར་བྱ། ད་དེ་འདྲའི་འདུག་ག་ང་རང་ཚོ་ཨ་ནི་པས་སེམས་ཅན་ཟེར་མཁན་དེ་ལས་དྲིན་ཆེ་བ་དང་དེ་ལས་རྩ་ཆེ་བ་ཟེར་མཁན་དེ་ཡོད་མ་རེད་ཟེར། ཡོན་ཏན་གྱི་ངོས་ནས་བཤད་པ་ཡིན་ན་སངས་རྒྱས་ཀྱི་ཡོན་ཏན་ཆེ་གི་རེད། སངས་རྒྱས་བྱང་སེམས་ཟེར་མཁན་དེ་ཡོན་ཏན་ཆེ་གི་རེད་དེ། ང་རང་ཚོ་ལ་བཀའ་དྲིན་གྱི་ངོས་ནས་བཤད་པ་ཡིན་ན་སངས་རྒྱས་ལས་ཀྱང་སེམས་ཅན་བཀའ་དྲིན་ཆེ་གི་རེད་ཟེར་འདུག་གས། གཞི་དང་ལམ་དང་འབྲས་བུ་གནས་སྐབས་ཐམས་ཅད་དུ་མེད་དུ་མི་རུང་བའི་མཛའ་བཤེས་གཙོ་བོ། འདི་ཕྱི་ལེགས་ཚོགས་ཐམས་ཅད་གང་ལས་འབྱུང་བའི་ཡིད་བཞིན་ནོར་བུ། ཐོག་མ་མེད་པ་ནས་ད་ལྟའི་བར་དུ་དྲིན་གྱིས་སྐྱོང་ཞིང་སྐྱོང་བར་འགྱུར་བའི་མཁའ་ཁྱབ་ཀྱི་མ་རྒན་ཟེར་འདུག་གས། འོ་དེ་སེམས་ཅན་ཟེར་མཁན་དེ་ལས་དྲིན་ཆེ་བ་ཅིག་མེད་ཟེར་འདུག་གས། དེ་ནས་པས། སེམས་ཅན་རྣམས་དང་རྒྱལ་བ་ལ། སངས་རྒྱས་མཆོག་གྲུབ་འདྲ་བ་ལ། བརྒྱ་ལ་གོས་གཅིག་མ་གཏོགས་པ། སེམས་ཅན་ལ་མེད་ཅི་ཡི་ཚུལ་བྱེད་པ་རེད་པས། ང་རང་ཚོ་མ་འོངས་པའི་སངས་རྒྱས་ཀྱི་གོ་འཕང་འབྲས་སྐྱབས། སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་སུ་ལ་བརྟེན་ནས་གྲུབ་དགོས་རེད་ཟེར་ན། ཡར་དཀོན་མཆོག་གི་ཞིང་། མར་སེམས་ཅན་གྱི་ཞིང་ཟེར་མཁན་དེ་གཉིས་ཞིང་ས་དེ་གཉིས་ལ་བརྟེན་ནས་ཨ་ནི་ཧ་རུབ་བོ་རུབ་བྱས་གྲུབ་དགོས་རེད་པས། སེམས་ཅན་ཁོ་ནའི་ཞིང་ལ་བརྟེན་ནས་སངས་རྒྱས་གྲུབ་རྒྱུ་ཡོད་མ་རེད། སངས་རྒྱས་ཁོ་ནའི་ཞིང་ལ་བརྟེན་ནས་སངས་རྒྱས་གྲུབ་རྒྱུ་ཡོད་མ་རེད། ཞིང་ས་དེ་གཉིས་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་གྲུབ་དགོས་པ་དེ་གཉིས་ཀ་གཅིག་མཚུངས་རེད་པས། སེམས་ཅན་ཞིང་ཟེར་མཁན་དེ་ལ་བརྟེན་ནས་སྦྱིན་པ་བཏང་ཡག་དེ་སེམས་ཅན་ལ་བརྟེན་ནས་སྦྱིན་པ་རྫོགས་དགོས་རེད། ཚུལ་ཁྲིམས་སྲུང་ཡག་དེ་སེམས་ཅན་ལ་བརྟེན་ནས་ཚུལ་ཁྲིམས་སྲུང་དགོས་རེད། བཟོད་པ་དེ་སེམས་ཅན་ལ་བརྟེན་ནས་ཚུལ་ཁྲིམས་བཟོད་པ་སྒོམ་དགོས་རེད། བརྩོན་འགྲུས་ཡིན་ན་སེམས་ཅན་དོན་དུ། བསམ་གཏན་ཡིན་ན་འདྲ་ཤེས་རབ་ཡིན་ན་འདྲ་ཚང་མ་སེམས་ཅན་དོན་དུ་རེད་པས། ཚང་མ་རེད་པ། བསྐལ་པ་ཆེན་པོ་གྲངས་མེད་པ་གསུམ་ཚོགས་བསགས་པ་དེ་སེམས་ཅན་དོན་དུ་ཚོགས་བསགས་པ་རེད། ཨ་ནི་དེ་བཞིན་ང་རང་ཚོ་མི་དགེ་བཅུ་སྤོང་ལ་སོགས་པ་འདི་ཚོ། ཨ་ནི་ཚུལ་ཁྲིམས་འདི་ཚོ་མི་དགེ་བཅུ་སྤོང་ཚུལ་ཁྲིམས་ལ་སོགས་པ་འདི་ཚོ་ཚང་མ་ལོ་སེམས་ཅན་དོན་དུ་བྱེད་དགོས་པ་ཤ་སྟག་རེད་པས། དེ་ཡིན་ཙང་ཨ་ནི་པའི་སེམས་ཅན་ཟེར་མཁན་དེ་གཞི་འཁོར་བའི་གནས་སྐབས་ལ་མ་བྱས་པའི་རིང་ན་ཡིན་ན་མ་མ་བྱས་པའི་རིང་ན་ཡིན་ན་རེད། ག་དུས་ཡིན་ན་སེམས་ཅན་ལས་དྲིན་ཆེ་བ་ཡོད་མ་རེད། ཨ་ནི་ལམ་གྱི་གནས་སྐབས་ལ་ཡང་ད་ཕ་རོལ་ཕྱིན་པ་བཅུ་ཟེར་ན་འདྲ་མི་དགེ་བཅུ་ཟེར་ན་འདྲ་ཡོངས་སུ་རྫོགས་པ་དགེ་བ་བཅུ་ལ་སོགས་པ་ཚང་མ་སེམས་ཅན་དོན་དུ་སྲུང་དགོས་པ་ཤ་སྟག་རེད་པས། དེ་ཡིན་ཙང་སེམས་ཅན་ཟེར་མཁན་དེ་མེད་ན། གང་ཞིག་ཡོད་ན་ཡོད་གྱུར་པ། གང་ཞིག་མེད་ན་མེད་གྱུར་པ། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་ཀྱིས་མཆོད་པར་འོས་ཟེར་འདུག་གས། དཔེར་ན་བཟོད་པ་ལྟ་བུར་ཆ་བཞག་པ་ཡིན་ན་ག་རེ་ཟེར་འདུག་གནོད་བྱེད་གང་ཞིག་ཡོད་ན་བཟོད་པ་གང་ཞིག་ཡོད་རེད་ཟེར་འདུག་གས། གནོད་བྱེད་གང་ཞིག་མེད་ན་བཟོད་པ་གང་ཞིག་མེད་པ་རེད་ཟེར་འདུག་གས། གནོད་བྱེད་སེམས་ཅན་དེ་སེམས་ཅན་གནོད་པ་ཅན་ཞེ་སྡང་ཅན་གནོད་བྱེད་སེམས་ཅན་དེ་བཟོད་པའི་ག་རེ་ཟེར་འདུག་རྒྱུ་རེད་ཟེར་འདུག་གས། གང་ཞིག་ཡོད་ན་ཡོད་གྱུར་པ། གང་ཞིག་མེད་ན་མེད་གྱུར་པ། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་ཀྱིས་མཆོད་པར་འོས། དམ་པའི་ཆོས་དཀོན་མཆོག་ལ། ང་རང་ཚོ་ཆོས་དཀོན་མཆོག་ཟེར་གི་རེད་པས། ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ཆོས་དཀོན་མཆོག་ཟེར་གི་རེད་པས། ཆོས་དཀོན་མཆོག་ལ་ཨ་ནི་པའི་ཕྱག་མཆོད་བྱས་ནས་གུས་པར་བྱེད་པ་ནང་བཞིན་སེམས་ཅན་ཐམས་ཅད་ལ་ཡང་བྱེད་དགོས་ཀྱི་རེད་གསུང་བ་རེད་པས། དམ་པའི་ཆོས་ཀྱིས་མཆོད་པར་འོས་གསུང་བ་རེད། སེམས་ཅན་ཐམས་ཅད་ལ་དམ་པའི་ཆོས་ནང་བཞིན་མཆོད་པར་འོས་ཀྱི་རེད་གསུང་བ་བྱས་བྱས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དུས་ལ་ཨ་ཙརྱ་གཉིས་ཁྲིད་ཀྱི་ཡོད་རེད་གསུང་བ་རེད་པས། ཨ་ཙརྱ་གཉིས་ཁྲིད་ཀྱི་ཡོད་རེད། ག་རེ་ཟེར་ན་བཟོད་པའི་རྟེན་ཡིན་གསུང་གི་ཡོད་རེད། ཕྱིས་སུ་དེ་ཉིད་དགོངས་པ་རྫོགས་ཚར་དུས་སྐབས་དེ་ཉིད་གྲོངས་ས་དེ་ལ་མཆོད་རྟེན་རེ་རེ་བརྒྱབ་བྱས་བྱས་ངའི་བཟོད་པའི་རྟེན་རེད་གསུངས་བྱས་བྱས་དེ་འདྲས་རྩ་ཆེན་པོ་གནང་གི་ཡོད་རེད་ཟེར་འདུག་པས། དེ་ཡིན་ཙང་སངས་རྒྱས་ལས་ཀྱང་སེམས་ཅན་བཀའ་དྲིན་ཆེ་བ་ང་རང་ཚོ་ལ། ཨ་ནི་པའི་ཕྱོགས་གཅིག་ནས་སངས་རྒྱས་ལ་མཆོད་པ་ཕུལ་བ་དེ་ནི་སངས་རྒྱས་ལ་དད་ཅིང་གུས་པ་བྱེད་དགོས་པ་རེད་དེ། ཕྱོགས་གཞན་གཅིག་ནས་ཨ་ནི་སེམས་ཅན་ལ་ཨ་ནི་མཐོང་ཆུང་སྣང་ཆུང་སེམས་ཅན་གཅིག་གིས་གཅིག་གིས་ཨ་ནི་ཕན་ཚུན་ཨ་ནི་པའི་སེམས་པ་ནག་པོ་གཅིག་གིས་གཅིག་གིས་ཕྲག་དོག་འགྲན་སེམས་བྱེད་པ་ཡིན་ན་ད་ཕལ་ཆེར་ཕལ་ཆེར་རྐང་རྗེས་ལོག་སོང་འདྲ་བོ་ཆགས་སོང་རེད་པས། དེ་འདྲའི་རེད་བ། སྤྱི་ཡི་ཚུལ་མ་རབས་འདྲ་ཡི་ཚུལ་འདྲ་བ་ཅིག་རེད་ཟེར་འདུག་གས། དེ་འདྲ་ཟེར་འདུག་ག། སངས་རྒྱས་རྣམས་དང་སེམས་ཅན་ལས། སངས་རྒྱས་མཆོག་གྲུབ་འདྲ་བ་ལ། སངས་རྒྱས་ཀྱི་ཆོས་སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པ་འདི་སངས་རྒྱས་ཀྱི་ཞིང་ལ་བརྟེན་ནས་གྲུབ་ཀྱི་ཡོད་རེད། སེམས་ཅན་ཞིང་ལ་བརྟེན་ནས་ཞིང་ས་དེ་ཉིད་ལ་བརྟེན་ནས་ཧ་རུ་བ་རུ་གྲུབ་པ་འདྲ་བ་ཡིན་པ་ལ། ད་སངས་རྒྱས་ཟེར་དུས་ཐང་པའི་དེ་ནི་གལ་ཆེན་པོ་མཐོང་ཆེན་པོ་ཨ་ནི་པའི་ཞུ་བོ་ཅིག་སྣང་ཆེན་ཅིག་བརྩི་བྱས། སེམས་ཅན་ལ་ཨ་ནི་མཐོང་ཆེན་མ་བྱེད། སྣང་ཆེན་མ་བྱེད། མགོ་གཡོག་སེམས་ཅན་ལ་པའི་མ་གུས་མ་དད་བྱེད་པ་འདི་སྤྱིའི་ཚུལ་རེད་གསུང་བ་རེད་པས། ག་རེའི་ཚུལ་རེད་གསུང་བ་རེད། མ་རབས་པའི་ཚུལ་རེད་ཅེས་དེ་ནི་པའི་འདྲ་ཡི་ཚུལ་འདྲ་བ་ཅིག་རེད་གསུང་བ་རེད་པས། དེ་འདྲས་གསུང་བ་རེད། དེ་ཙང་སངས་རྒྱས་ལས་ཀྱང་སེམས་ཅན་བཀའ་དྲིན་ཆེ་བ། སངས་རྒྱས་ལས་ཀྱང་སེམས་ཅན་ལ་པའི་ལྷག་པར་ལྟ་དགོས་པ། དེ་འདྲས་གསུང་བ་རེད། སངས་རྒྱས་ཉིད་ཀྱིས་ཀྱང་ག་རེ་གསུང་བ་རེད། སེམས་ཅན་ཐམས་ཅད་ལ་སྟོན་པའི་འདུ་ཤེས་བཞག་ཤོག་གསུང་བ་རེད་པས། ང་དང་ང་འདྲ་བའི་གང་ཟག་ཚོ་སོགས་ཀྱིས་གང་ཟག་གང་ཟག་མཚུངས་སོང་བ་མེད་ཅེས་ཉམས་པར་གྱུར་ད་རེད། ཨ་ན་སྐྱེས་བུ་དམ་པ་གང་ན་ཡོད་པ་མ་ཤེས། སྐྱེས་བུ་དམ་པ་ལ་རྨོངས་པ་ནི་ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱུག་པ་ཡིན་པས། ཐལ་བས་གཡོགས་པའི་མེ་དོང་བཞིན་དུ་གནས་འདི་ལ་ཤིན་ཏུ་གཟབ་པར་བྱེད་དགོས་སོ་གསུང་བ་རེད། ཨ་ན་སེམས་ཅན་སུ་སྐྱེས་བུ་དམ་པ་རེད། སུ་སྐྱེས་བུ་དམ་པ་མ་རེད། དེ་ཧ་གོ་གི་མ་རེད་པ་ཟེར་ན་ད་ཐབས་ཤེས་ཡོད་མ་རེད། ག་རེ་བྱེད་དགོས་རེད། སེམས་ཅན་ཚང་མ་ལོ་ལ་སྟོན་པའི་འདུ་ཤེས་བཞག་ཤོག་གསུང་བ་རེད་པས། སེམས་ཅན་ཚང་མ་ལོ་ལ་སྟོན་པའི་འདུ་ཤེས་བཞག་ནས་དད་པ་དག་སྣང་སྦྱོང་ཤོག་ད། ཁྱད་མི་འདུག་གྱོང་ཡོད་མ་རེད་ཟེར་བས། ཁྱད་མི་འདུག་གྱོང་ཡོད་མ་རེད་གསུང་བ་རེད། དེ་ཙང་སེམས་ཅན་ཟེར་མཁན་དེ་ལ་པས་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་འདིའི་ནང་ལ་ག་རེ་གསུངས་ན་ཚང་མ་ལོ་སེམས་ཅན་བདེ་སྐྱིད་ཡོང་བ། སེམས་ཅན་སྡུག་བསྔལ་མ་ཡོང་བ། སེམས་ཅན་གྱི་རང་རང་སོ་སོའི་བསམ་པའི་དོན་འགྲུབ་པའི་བསྔོ་བ་སྨོན་ལམ་དེ་འདྲས་ཤ་སྟག་རེད་པས། སྐྱེས་བུ་དམ་པའི་བསྔོ་བ་སྨོན་ལམ་ཟེར་དུས་དེ་འདྲས་ཤ་སྟག་རེད་འདུག་བ། བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ་རྣམས་ཀྱི་མཁས་པ་རྣམས་ཀྱི་སྨོན་ལམ་དེ་ག་འདྲས་རྒྱག་གི་འདུག་ཟེར་ན། ང་སྐྱིད་པོ་ཡོང་བ་ཤོག། ང་ནད་མ་ཡོང་བ་ཤོག། ང་བྱ་བ་ལམ་འགྲོ་ཡོང་བ་ཤོག། ང་ཚོང་མཁས་པོ་ཡོང་བ་ཤོག། ང་ལ་དཔེ་ཕུན་སུམ་ཚོགས་པ་ཡོང་བ་ཤོག། དེ་སྨོན་ལམ་མི་འདུག་རེད་བ། དེ་འདྲས་སྨོན་ལམ་རྒྱག་གི་མི་འདུག་བ། དེ་མ་རྒྱག་པ་དེ་ག་རེ་རེད་ཟེར་ན། ང་ང་ཟེར་མཁན་རང་གཅེས་འཛིན་ཟེར་མཁན་སྒེར་སེམས་ཁོ་རྩ་བ་དུག་ཡིན་ན། ཨ་ནི་ཡང་ག་ལོ་མ་ཐ་མ་འགྲོ་གི་རེད་པས། དེ་འདྲས་རེད་པ། ད་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྨོན་ལམ་ག་རེ་རྒྱག་གི་འདུག་ཟེར་ན། བསྟན་པ་རྒྱས་པ། འགྲོ་བ་བདེ་བ། སེམས་ཅན་ལ་ཕན་པ་ཡོང་བ་ཤོག། སེམས་ཅན་ལ་ཟས་དགོས་པ་ལ་ཟས་ཡོང་བ་ཤོག། གོས་དགོས་པ་ལ་གོས་ཡོང་བ་ཤོག། སྨན་དང་སྨན་པ་ལ་སོགས་པའི་ཕུང་བདེ་བ་དག་ལ་དེ་དང་དེ་ནང་བཞིན་ཡོང་བ་ཤོག། མདོར་ན་སེམས་ཅན་ལ་བདེ་སྐྱིད་ཡོང་བ་ཤོག། སེམས་ཅན་ལ་སྡུག་བསྔལ་མ་ཡོང་བ་ཤོག། བསྔོ་བ་སྨོན་ལམ་དེ་ཤ་སྟག་རེད་པས། དགེ་བཤེས་སྤྱན་སྔ་བ་ཟེར་མཁན་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་སྤྱན་སྔ་བ་ཟེར་མཁན་དེ་མི་ཚེ་གཅིག་གི་རིང་ལ་སྨོན་ལམ་གཅིག་རྒྱག་པ་ཡིན་གསུང་གི་འདུག་གས། ག་རེ་རྒྱག་གི་ཡོད་ཟེར་དུས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ང་དམྱལ་བ་མནར་མེད་སྐྱེ་བར་ཤོག་སྨོན་ལམ་རྒྱག་གི་ཡོད་ཟེར་འདུག་གས། ག་དུས་ཡིན་ན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སེམས་ཅན་སུ་འདྲ་ཅིག་ན་དམྱལ་བའི་སྡུག་བསྔལ་མྱོང་མ་དགོས་པར་ཤོག། སེམས་ཅན་ཐམས་ཅད་ཀྱི་ལས་བསགས་པའི་དམྱལ་བ་ཕན་ཆད་ལས་བསགས་པའི་སྡུག་བསྔལ། ལས་དེའི་འབྲས་བུ་དེ་ང་རང་རང་ལ་སྨིན་པར་ཤོག། ང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམྱལ་བ་མནར་མེད་ལ་སྐྱེ་བར་ཤོག་སྨོན་ལམ་ཤ་སྟག་རྒྱག་གི་རེད་གསུངས་འདུག་གས། ཨ་ནི་ཐ་མ་དེ་ལ་དགོངས་པ་རྫོགས་ཁ་ལ་ཁ་དེ་ལ་ཨ་ནི་ཁོ་རང་གཏོར་མ་ད་ཉེ་གནས་ལ་གཏོར་མ་བཤམས་ཤོག། ད་ངས་མི་ཚེ་གཅིག་གི་རིང་ལ་སྨོན་ལམ་བརྒྱབ་པ་དེ་ད་འགྲུབ་ཀྱི་མི་འདུག་གསུངས་འདུག་གས། ད་ག་རེ་ཟེར་ན་ངས་མི་ཚེ་གཅིག་གི་རིང་ལ་སེམས་ཅན་ཐམས་ཅད་ཆེད་དུ་དམྱལ་བ་མནར་མེད་ལ་སྐྱེ་བར་ཤོག་སྨོན་ལམ་ཤ་སྟག་བརྒྱབ་པ་ཡིན་ཏེ། ད་ད་ལྟ་ང་ལ་ཨ་ནི་པའི་སྣང་བ་ལ་དག་པའི་ཞིང་གི་སྣང་བ་ཤ་སྟག་མི་འདུག་མི་འདུག་ཟེར་འདུག་གས། དག་ཞིང་གི་སྣང་བ་ཤ་སྟག་མི་འདུག་མི་འདུག། ད་ང་ཆོས་སྐྱོང་ལ་གཏོར་མ་ཕུལ། ད་ངའི་དོན་དེ་འགྲུབ་ཀྱི་མི་འདུག་གསུངས་འདུག་གས། འོ་དེ་འདྲ་གསུངས་འདུག་ག། དེ་ཡིན་ཙང་སྐྱེས་བུ་དམ་པའི་སྨོན་ལམ་ཟེར་མཁན་དེ་པས་གཞན་བདེ་བ་ཡོང་བ་ཤོག། གཞན་སྐྱིད་པོ་ཡོང་བ་ཤོག། སེམས་ཅན་ལ་པས་བདེ་སྐྱིད་ཡོང་བ་ཤོག་མ་གཏོགས་པས་ང་སྐྱིད་པོ་ཡོང་བ་ཤོག། ང་བདེ་བོ་ཡོང་བ་ཤོག། ང་ཕུན་སུམ་ཚོགས་པ་ཡོང་བ་ཤོག། ང་དང་ངའི་ནང་འདི་བསམ་བློ་བཏང་གི་མི་འདུག་རེད་བ། དེ་བཏང་གི་མི་འདུག་རེད། སེམས་ཅན་གཞན་ཟེར་མཁན་བསམ་བློ་བཏང་བ་ཡིན་ན་ད་དེ་ལས་ཕན་ཡོན་ཆེ་བ་མེད་སོང་བ་རེད་བས། ག་རེ་ཟེར་དོ། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་པ་སྨོས་ཅི་དགོས་གསུངས་པ་རེད་བས། དེ་འགྲེལ་པའི་ནང་ག་རེ་འདུག་ཟེར་ན། སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོར་མཆོད་པ་ཕུལ་བ་ལས་ཀྱང་སེམས་ཅན་གཅིག་ལ་ཕན་སེམས་བྱས་པ་ཡིན་ན། བདེ་བ་དང་འཕྲད་པར་ཤོག་བསམ་པའི་བྱམས་པ། སྡུག་བསྔལ་དང་བྲལ་བར་ཤོག་བསམ་པའི་སྙིང་རྗེ། དེ་འདྲས་ཀྱི་ཕན་སེམས་བྱས་པ་ཡིན་ན་དེ་ཕན་ཡོན་ཆེ་གི་རེད་ཟེར་འདུག་གས། འདུག་ག། དེ་ཕན་ཡོན་ཆེ་གི་རེད། དེ་འདྲས་ཡིན་ན་སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་སྨོས་ཅི་དགོས། སེམས་ཅན་ཐམས་ཅད་བདེ་བ་ཡོང་བར་ཤོག། སྡུག་བསྔལ་མ་ཡོང་བར་ཤོག་བསམ་པ་དེ་འདྲས་བཏང་བ་ཡིན་ན་དེའི་ཕན་ཡོན་ལ་ད་སྨོས་ཅི་དགོས་རེད་ཟེར་འདུག་གས། སྨོས་མ་དགོས་པ་དེ་འདྲས་རེད་ཟེར་འདུག་ག། དེ་ཡིན་ཙང་ག་དུས་ཡིན་ན་སེམས་ཅན་གཞན་ལ་བདེ་བ་ཡོང་གི་སྐྱེས་བུ་དམ་པའི་སྨོན་ལམ་དེ་འདྲས་ཤ་སྟག་རེད་འདུག་གས། སྐྱེས་བུ་དམ་པའི་སྨོན་ལམ་དེ་འདྲས་ཤ་སྟག་རེད་འདུག་ག། ད་ང་ཚོ་མཁྱེན་པ་གནང་དགོས་རེད་བ། ང་རང་ཚོ་དུས་རྒྱུན་དུ་བསྔོ་བ་སྨོན་ལམ་རྒྱག་ཡ་དེ་འགྲིག་གི་འདུག་འགྲིག་གི་མི་འདུག། སྐྱེས་བུ་དམ་པ་རྣམས་ཀྱིས་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྔོ་བ་སྨོན་ལམ་ག་འདྲས་མཛད་ཀྱི་འདུག་ག། འདི་མཁྱེན་པ་གནང་ཡ་ཧ་ཅང་གལ་ཆེན་པོ་རེད་བ། ཕངས་པ་མེད་པར་གཏང་བར་བྱ། ཕངས་པ་མེད་པར་གཏང་བར་བྱ། ཐམས་ཅད་བཏང་བས་མྱ་ངན་འདས། རྒྱུ་མཚན་ག་རེ་རེད་ཟེར་ན། ཐམས་ཅད་ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་དང་བཅས་པ་སེམས་ཅན་ཐམས་ཅད་བཏང་དགོས་པའི་རྒྱུ་མཚན་ག་རེ་རེད། དགོས་པ་ག་རེ་ཡོད་རེད་ཟེར་ན། ཐམས་ཅད་བཏང་བས་མྱ་ངན་འདས། ཆགས་ཡུལ་ལུས་ལོངས་སྤྱོད་དུག་གསུམ་གྱི་ང་རང་ཚོ་ཆགས་བསྡད་ས་དུས་རྒྱུན་དུ་སེམས་ཆགས་ས་ག་རེ་རེད། རང་གི་ལུས་ལོངས་སྤྱོད་འདི་ཚོ་ལ་ཆགས་བསྡད་ཡོད་རེད་པས། ཆགས་ཡུལ་གྱི་དངོས་པོ་ཐམས་ཅད་ལ་ཆགས་ཞེན་མེད་པ་བྱས་གཞན་ལ་ད་བ་ཨ་ནི་བས་སེམས་ཅན་ཐམས་ཅད་ལ་བཏང་བཞག་པ་ཡིན་ན་ཟེར་རེད་པས། ཐམས་ཅད་བཏང་བས་ཨ་ནི། བདག་ལུས་མྱ་ངན་འདས། མྱ་ངན་ལས་འདས་པ། འཁོར་བ་མྱ་ངན་ཟེར་ན་ག་ཟེར་རེད། མྱ་ངན་ཟེར་ན་སྡུག་བསྔལ་ཟེར་གྱི་རེད་པས། མྱ་ངན་ཟེར་ན་སྡུག་བསྔལ་ཟེར་གྱི་རེད་པ། སྡུག་བསྔལ་དེ་ལ་མྱ་ངན་ཟེར། མྱ་ངན་ལས་འདས་ཟེར་ན་སྡུག་བསྔལ་ལས་འདས། སྡུག་བསྔལ་ལས་ཐར་བ་དེ་ལ་ཐར་བ་ཟེར་གྱི་རེད་པས། ཐར་བ་ཟེར་གྱི་རེད་པ། མྱ་ངན་ཟེར་ན་སྡུག་བསྔལ། སྡུག་བསྔལ་ཟེར་གྱི་རེད་པ། མྱ་ངན་ལས་འདས་ཟེར་ན་སྡུག་བསྔལ་ལས་ཐར། སྡུག་བསྔལ་ལས་འདས། ད་སྡུག་བསྔལ་ལས་ཐར་བ་ཟེར་གྱི་རེད་པས། འོ་ད་སྡུག་བསྔལ་ལས་ཐར་བ་རེད། དོན་དག་ད་དེ་ཟེར་རེད། ཐམས་ཅད་བཏང་བས་བདག་ལུས་ལོངས་སྤྱོད་ཆགས་ཡུལ་གྱི་དངོས་པོ་ཐམས་ཅད་ཕངས་པ་མེད་པར་སེམས་ཅན་གཞན་ལ་ཕར་བཏང་བཞག་པ་ཡིན་ན། བཏང་ཚར་བ་ཡིན་ན། དངོས་སུ་དངོས་པོ་བཏང་མ་ཐུབ་ན་བློས་བཏང་བཞག་པ་ཡིན་ན། རང་གི་སེམས་ཀྱི་ངོས་ནས་ཕར་བཏང་པ་ཡིན་ན། ཨ་ནི་བདག་ལུས་མྱ་ངན། བདག་གི་བློ་དེ་ཡིན་ན། ཨ་ནི་མྱ་ངན་སྡུག་བསྔལ་ལས་ཐར་གྱི་རེད། ད་དོན་དག་དེ་ཟེར་བས། བདག་ལུས་མྱ་ངན་འདས་པ་ཐོབ། མྱ་ངན་འམ་སྡུག་བསྔལ་ལས་ད་འདས་ཀྱི་རེད་འམ་ཐར་གྱི་རེད་ཟེར། འོ་དེ་ཡིན་ཙང་བདག་མྱ་ངན་ལས་འདས་ན་བསམ་པ་མི་འདོད་མེད་པ་ཡིན་ཙང་རྒྱུ་མཚན་དེའི་ཕྱིར་ན། སུ་ཡིན་ན་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་ཙང་ད་སྡུག་བསྔལ་གྱི་རྒྱུ་ལུས་ལོངས་སྤྱོད་དུག་གསུམ་དགེ་བ་ལ་ཆགས་བསྡད་པ་ཡིན་ཙང་དེས་ད་ཨ་ནི་ང་ཚོ་ལ་སྡུག་བསྔལ་ཤ་སྟག་ཡོང་པ་རེད་བ། དེ་ཡིན་ཙང་ད་ཐམས་ཅད་བཏང་བཞག་པ་ཡིན་ན་མྱ་ངན་ལས་འདས་ཐུབ་ཀྱི་རེད། སྡུག་བསྔལ་ལས་འདས་ཐུབ་ཀྱི་རེད་ཟེར། སྡུག་བསྔལ་ལས་ཐར་བ་ཐུབ་ཀྱི་རེད་ཟེར། དེ་ཡིན་ཙང་ཐམས་ཅད་བཏང་བས་མྱ་ངན་འདས། ཐམས་ཅད་བཏང་བས་མྱ་ངན་འདས། བདག་བློ་མྱ་ངན་འདས་པ་སྒྲུབ། ཐམས་ཅད་བཏང་བས་མྱ་ངན་ལས་འདས་པ་སྒྲུབ་ཐུབ། བདག་གི་བློ་མྱ་ངན་ལས་འདས་ན་བསམ་པ་སྒྲུབ་སྙམ་པ་ལས་མེད་ཟེར། རྒྱུ་མཚན་དེའི་ཕྱིར་ན་ཨ་ནི་ཐམས་ཅད་བཏང་བ་ཡིན་ཟེར། ད་ད་ལྟ་དེ་ཙམ་རང་མི་འོས་སོ་སྙམ་ན། ལུས་ལོངས་སྤྱོད་དུག་གསུམ་དགེ་བ་ཚང་མ་ལོ་སེམས་ཅན་གཞན་ལ་བཏང་ན་དེ་ཙམ་རང་ཧ་ཅང་ཐལ་དྲགས་པ་མ་རེད་པས། དེ་ཙམ་རང་འོས་ཀྱི་མ་རེད་པ། དེ་འདྲའི་རང་ད་ཧ་ཅང་ཐལ་དྲགས་ཀྱི་རེད་པ་ཟེར་སོང་ན། ཐམས་ཅད་གཏོང་བའི་ཆབས་ཅིག་ལ་ད་ད་ལྟ་བཏང་མ་འོས་པ་བྱས། ཨ་ནི་དེའི་ནང་ལ་བཏང་འོས་པ་དང་མ་འོས་པ་ལ་སོགས་པ་དབྱེ་འདྲ་པོ་ཅིག་བྱས་བྱས། ཨ་ནི་བཏང་སེར་སྣས་བཅིངས་བྱས་བྱས་བཏང་མ་འོས་པ་བྱས་བྱས་ཨ་ནི་དུག་བྱས་བྱས་བསྡད་བསྡད་པ་ཡིན་ན་ཡང་། ནམ་ཞིག་གི་ཚེ་ན་ཐམས་ཅད་བཏང་དགོས་པའི་དུས་ཅིག་ཤར་གྱི་རེད་ཟེར་བས། རེད་བ། ཐམས་ཅད་བཏང་བའི་ཆབས་ཅིག་ལ། ད་ལྟ་རང་དབང་ཡོད་པའི་སྐབས་འདི་ལ་མ་བཏང་ན་ཟེར་བས། ད་ལྟ་རང་དབང་ཡོད་པའི་སྐབས་འདི་ལ་ཡར་དཀོན་མཆོག་ལ་མཆོད་པ་མར་ངན་སློང་སེམས་ཅན་ལ་སྦྱིན་པ་འོ་འདི་འདྲའི་བསྔོ་བ་སྨོན་ལམ་མཛད་ནས་བཏང་མ་བཞག་པ་ཡིན་ན། ནམ་ཞིག་གི་ཚེ་ན་དབང་མེད་དུ། རང་དབང་སྤུ་ཙམ་མེད་པར་ད་བཏང་དགོས་པའི་དུས་གཅིག་ཏུ་བཏང་དགོས་པའི་དུས་གཅིག་ད་ང་རང་ཚོ་གང་ག་ལ་ཡོང་རྒྱུ་ཡོད་རེད། འཆི་བ་མི་རྟག་པ་ཟེར་མཁན་སླེབས་ཚར་སོང་ན་ད་ཚང་མ་རོ་ཨ་ནི་མ་བཏང་འདོད་མེད་བཞིན་དུ་ནོར་ལོངས་སྤྱོད་ཡིན་ན་ད་བཞག་འདོད་མེད་བཞིན་དུ་བཞག་རྒྱུ་རེད་པས། གཏམ་གོ་ས་ཡིན་ན་འདྲ། གཏམ་སྙན་གྲགས་ཡིན་ན་འདྲ། དབང་གོ་ས་ཡིན་ན་འདྲ། དེ་བཞིན་གྱི་ད་ག་རེ་ཡིན་ན་ཡང་ཚང་མ་ལོ་རང་གི་གྲོགས་པོ་གྲོགས་མོ་ནོར་ལོངས་སྤྱོད་ཚང་མ་ལོ་ཨ་ནི་པས་བཞག་བྱས་བྱས་བཞག་འདོད་མེད་བཞིན་དུ་བཏང་འདོད་མེད་བཞིན་དུ་ད་དེའི་ཚེ་ན་ཅིག་ཅར་དུ་བཏང་དགོས་པའི་དུས་ཅིག་ཡོང་གི་རེད་ཟེར་བས། ཐམས་ཅད་བཏང་བའི་ཆབས་ཅིག་ལ། དེའི་ཚེ་ན་བཏང་བ་དེ་ལ་ཕན་ཡོན་ཡོད་རེད་པས། ནོར་ལོངས་སྤྱོད་བཞག་དགོས་རེད། ཁ་རྗེ་དབང་ཐང་བཞག་དགོས་རེད། གཏམ་སྙན་གྲགས་བཞག་དགོས་རེད། ཨ་ནི་ཐ་ན་རང་གི་ལུས་དེ་བཞག་དགོས་རེད། ད་འདི་བཞག་པ་ལ་ཕན་ཡོན་ཡོད་རེད་པས། ཕན་ཡོན་གང་ཡོད་མ་རེད། ཁོ་རང་དབང་ཡོད་མ་རེད། ཁོ་རང་དབང་མེད་པ་བྱས་བྱས་འཆི་བདག་གཤིན་རྗེས་ཁྲིད་འགྲོ་གི་རེད། དེ་ལ་སྤུ་ཙམ་རང་དབང་ཡོད་མ་རེད་པ། ད་ལྟ་རང་དབང་ཡོད་པའི་སྐབས་འདི་ལ་བཏང་བ་ཡིན་ན་ད་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་པ། འོ་དེ་འདྲས་ཟེར་རེད། དེ་ཙང་ཐམས་ཅད་བཏང་བའི་ཆབས་ཅིག་ལ། ཐམས་ཅད་བཏང་བ་འདྲ་བ་ལ་ཟེར། དུས་གཅིག་ཏུ་བཏང་དགོས་པ་འདྲ་བ་རེད། རེད་བ། འདི་ཡང་བཏང་མ་ནུས། དཀོན་མཆོག་ལ་མཆོད་པ་ཕུལ་ནུས་མ་ནུས། ངན་སློང་སྦྱིན་པ་བྱེད་མ་ནུས། ཨ་ན་ག་རེ་ཡིན་ན་ཆགས་ཞེན་ཆེན་པོ་བྱས་བཅིངས་བྱས་ཐུག་བྱས་གཅིག་ཡིན་ན་བཞག་མ་ནུས། སོ་སོ་གཏམ་སྙན་གྲགས་ཡིན་ན་དབང་གོ་ས་ཡིན་ན་གཅིག་ཡིན་ན་བློས་བཏང་མ་ནུས་བྱས་ཐུག་བཞག་དེ་ག་བྱས་ན་ཉི་མ་གཅིག་དབང་མེད་དུ་བཏང་དགོས་པ་ཅིག་ཡོང་གི་རེད། དེའི་ཚེ་ན་ད་ཨ་ནི་སྡུག་བསྔལ་བཟོད་གླགས་མེད་པ་ཡོད་རེད་པ། འདི་དང་ཁ་བྲལ་མ་ཐུབ་པའི་སྡུག་བསྔལ། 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 འདི་དང་ཁ་བྲལ་མ་ཐུབ་པའི་སྡུག་བསྔལ་མ་རེད་པས། དེ་འདྲ་ཤ་སྟག་རེད་པ། དེ་འདྲ་ཤ་སྟག་ཡོང་གི་རེད་ཟེར་བ། དེ་དུས་ཚེ་ན་ད་ཕན་པ་མེད་པ་ཕར་བཞག་ནས་ད་སྡུག་བསྔལ་གྱི་རྒྱུ་ཤ་སྟག་རེད་པ། དེ་ཙང་ཐམས་ཅད་བཏང་བའི་ཆབས་ཅིག་ལ། ཤི་བའི་དུས་ལ་ཟེར་བ་རེད། ང་རང་ཚོ་ཤི་བའི་དུས་ལ་ཐམས་ཅད་ནོར་ལོངས་སྤྱོད་ཚང་མ་བཞག་ནས་འདྲ་བ་འགྲོ་དགོས་པ་འདྲ་བ་རེད་ཟེར། དེ་འདྲ་ཡིན་པ་ལ་སེམས་ཅན་རྣམས་ལ་བཏང་བའི་མཆོག་ད་ལྟ་རང་དབང་ཡོད་པའི་སྐབས་འདི་ལ། ཨ་ནི་སེམས་ཅན་རྣམས་ལ་ཨ་ནི་རང་གི་ལུས་ལོངས་སྤྱོད་དུག་གསུམ་དགེ་བ་ལ་སོགས་པ་དངོས་སུ་ལག་པས་དངོས་སུ་ཁ་ཡོད་ལག་ཡོད་བཏང་ཐུབ་ན་ཡག་ཤོས་བྱས། བཏང་གང་ཐུབ་ཅི་ཐུབ་ཅི་ཐུབ་བྱས། དངོས་སུ་བཏང་མ་ཐུབ་ན་ཡང་ནང་སེམས་ཀྱི་གཏིང་ནས་དེ་ཚོ་ལ་ཨ་ནི་བསྔོ་བ་སྨོན་ལམ་ཡག་པོ་མཛད་ནས་སེམས་ཀྱི་གཏིང་ནས་གཏོང་སེམས་དེ་ཚོ་སྦྱངས་ནས་གཏོང་ལེན་དམིགས་པ་དེ་ཚོ་བསྐྱངས་ནས་འོ་སེམས་ཅན་རྣམས་ལ་བཏང་དགོས་ཀྱི་རེད་ཟེར་བས། འོ་འདི་བཏང་བ་ཡིན་ན་ད་དངོས་གནས་སྦྱིན་པའི་ནང་ནས་མཆོག་ཏུ་གྱུར་པ་རེད་པས། སྦྱིན་པའི་ནང་ནས་མཆོག་ཏུ་གྱུར་པ་རེད་པ། འོ་འདི་ཡོད་རེད་ཟེར་བ། དེ་ཡིན་ཙང་སེམས་ཅན་རྣམས་ལ་བཏང་བའི་མཆོག་བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་བྱིན་ཟིན་གྱིས། དུས་དེ་རིང་ནས་བཟུང་སྟེ་ད་ལུས་ལོངས་སྤྱོད་དུས་གསུམ་དགེ་བ་བཅས་པ་སེམས་ཅན་ཐམས་ཅད་བཏང་གི་ཡིན་ཅེས་སེམས་ཀྱི་གཏིང་ནས་བཏང་བཞག་པ་རེད། བཏང་བཞག་པ་ཡིན་ཙང་ད་བདག་གི་ལུས་ཅན་ཐམས་ཅད་ལ། ལུས་ཅན་ཟེར་ན་ག་ཚོད་རེད། འོ་སེམས་ཅན་ཟེར་གྱི་རེད་བ། ལུས་ཅན་ཟེར་ན་སེམས་ཅན་ཟེར་གྱི་རེད་བ། ང་རང་ཟག་བཅས་ཉེ་བར་ལེན་པའི་ལུས་འདི་དང་བཅས་པ་དེ་ལ་ལུས་ཅན་ཟེར་གྱི་རེད་བས། འོ་ཕུང་པོ་འདི་དང་བཅས་པ་དེ་ལ་ལུས་ཅན་ཟེར་གྱི་རེད། ལུས་དེ་ལུས་ཅན་ཟེར་གྱི་རེད་བས། ལུས་ཟེར་ན་ཕུང་པོ་དེ་ལ་ལུས་ཟེར་གྱི་རེད་བ། ལུས་ཅན་ཟེར་ན་འདི་དང་ལྡན་པ་དེ་ལ་ལུས་ཅན་ཟེར་གྱི་རེད་བ། བཅས་ཟེར་ན་ལྡན་པ་ཟེར་གྱི་རེད་བས། འོ་རེད་བ། ལྡན་པ་བཅས་པ་ཡོད་པ་གཅིག་པ་རེད་བ། ལུས་ཅན་ཟེར་ན་སེམས་ཅན་ཟེར་གྱི་རེད་བ། བདག་གི་ལུས་ཅན་ཐམས་ཅད་ལ། སེམས་ཅན་ཐམས་ཅད་ལ་ལུས་འདི་ཨ་ནི་བས་དེ་རིང་ནས་བཟུང་སྟེ་ཅི་དགར་རང་རང་སོ་སོ་ག་རེ་དགོས་ཀྱི་ཡིན་ན་དེ་སྐོར་བ་བྱིན། ངས་བཏང་ཚར་བ་ཡིན། སེམས་ཅན་ཐམས་ཅད་བཏང་བ་ཡིན་ཟེར་གྱི་རེད། ལུས་འདི་ཅི་བདེར་བྱིན་ཟིན་གྱིས། ད་བྱིན་ཟིན་པ་རེད་བ། སྔར་བྱང་ཆུབ་སེམས་ང་རང་ཚོ་སྡོམ་པ་སྐྱེས་པའི་དུས་ལ་ཨ་ནི་བས་དེའི་དུས་ལ། དོན་དུ་གང་ག་མ་བསྒྲལ་བ་རྣམས་བདག་གིས་སྒྲོལ། མ་གྲོལ་བ་རྣམས་བདག་གིས་སྒྲོལ། དབུ་མ་ཆེན་མོ་སེམས་ཅན་མྱ་ངན་འདས་ལ་འགོད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལུས་ལོངས་སྤྱོད་དུས་གསུམ་དགེ་བ་བཅས་པ་བཏང་ཚར་བ་རེད་བས། བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པ་དོན་དུ་བཟུང་བའི་གནས་སྐབས་ལ་བཏང་ཚར་བ་རེད། རེད་བ། ད་ལྟ་ཡང་བསྔོ་བ་སྨོན་ལམ་དེ་འདྲ་མཛད་ཀྱི་ཡོད་རེད་བ། འོ་དེ་འདྲ་མཛད་ཀྱི་ཡོད་ཙང་ལུས་ནི་ཅི་བདེར་བྱིན་ཟིན་གྱིས། དེ་ཡིན་ཙང་རྟག་ཏུ་གསོད་དང་རྨུ་བ་དང་། བརྡེག་སོགས་ཅི་དགར་བྱེད་ལ་རག་དུས་རྟག་ཏུ་རང་གི་ལུས་ལ་མི་གཞན་གྱིས་དེ་ནས་པས་རང་གི་ལུས་ལ་སྟ་རེ་ལ་གྲི་ལ་སོགས་པ་དེ་འདྲ་བརྒྱབ་ནས་བསད་པ་ཡིན་ན་འདྲ། ཡང་ན་རང་གི་ངག་གི་སྒོ་ནས་མི་གཞན་གྱིས་རང་ལ་སྨད་པ་བཏང་བ་ཡིན་ན་འདྲ། རྨུ་བ། ཁོ་རྐུ་མ་རེད། ཁོ་ཇག་པ་རེད། ཅི་ཅི་ཅི་རེད། གཉིས་རེད། གསུམ་རེད། དེ་འདྲས་རྨུ་བ་ཡིན་ན་འདྲ། རྨུ་བ་དང་སྨད་པ་ཟེར་གྱི་རེད་པས། རྨུ་བ་ཟེར་ན་འདྲ། སྨད་པ་ཟེར་ན་གཅིག་པ་རེད་བ། རྟག་ཏུ་གསོད་དང་རྨུ་བ་དང་། བརྡེག་སོགས་ཟེར་དུས་རང་གི་ལུས་ལ་དབྱུག་པ་ལ་སོགས་པས་བརྡེག་པ་ཟེར་གྱི་རེད་པས། འོ་བརྡེག་སོགས་ལ་སོགས་པ་དེ་འདྲས་ག་རེ་བྱེད་པ་ཡིན་ན་ཡང་ཅི་དགར་བྱེད་ལ་རག་ག་རེ་བྱེད་ཀྱི་ཡིན་ན་ག་རང་རང་བྱེད་བཅུག་བཞག་པ་རེད་ཟེར་བས་ད། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་བ་གཞན་ལ་བཏང་ཚར་བ་ཡིན་ཙང་། ད་སེམས་ཅན་གཞན་གྱིས་རང་གི་ལུས་ལ་དབྱུག་པ་ལ་སོགས་པས་གཞུ་གི་ཡོད་ན་འདྲ། རང་ལ་ཨ་ནི་ཁ་བཏང་ཅིག་ངན་སྨྲས་བྱེད་སྨྲས་ཀྱི་དེ་འདྲས་བྱེད་ཀྱི་ཡིན་ན་འདྲ། དེ་བཞིན་རང་རང་བསད་ཀྱི་ཡོད་ན་འདྲ། བདག་གི་མགོ་བོ་བཅད་ཀྱང་བླ། འོ་དེ་འདྲས་བྱེད་ན་ག་རེ་ཡིན་ན་ད་ག་རེ་བྱེད་ན་བྱེད་བཅུག་བཞག་བྱས་མ་གཏོགས་པས་ཨ་ནི་དེ་ཁ་གཏད་ལ་ལངས་ཀྱི་ཡོད་མ་རེད་ཟེར་བས།